བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་21དང་། ཕྱི་ལོ་2018ལོའི་ཟླ་བ་བདུན་པའི་ཚེས་4རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཨོ་སི་ཀྲོ་ལི་ཡའི་མེལ་བོན་གྲོང་ཁྱེར་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། དཔལ་ལྡན་ཆོས་རིག་བཀའ་བློན་མཆོག་སུད་སི་དང་ཨོ་སི་ཀྲི་ཡ། དབྱིན་ཡུལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། དབྱིན་ཡུལ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པའི་སྐོར། གཞི་རིམ་བར་མའི་བོད་ཡིག་དགེ་རྒན་འོས་སྦྱོང་དབུ་འཛུགས་གནང་བའི་སྐོར། ནཱ་ག་སངས་རྒྱས་བསྟན་དར་ལགས་བཙན་བྱོལ་བོད་མིའི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་བསྐོ་གཞག་བྱུང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་ཧི་མ་ཅལ་གྱི་གཞས་པ་གྲགས་ཅན་ཞིག་དང་མཇལ་འཕྲད་གནང་བའི་སྐོར། མོ་སི་ཀོ་ནས་ཛུ་རིག་བར་བོད་ཀྱི་ནང་ཆོས་དང་ཁོར་ཡུག་སྐོར་གཏམ་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་1ཉིན་དཔལ་ལྡན་བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་དང་དྲུང་ཆེ་རྣམ་གཉིས་ནིའུ་ཛི་ལན་ཌི་ནང་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་རིམ་ཁག་ལེགས་པར་གྲུབ་སྟེ། ཨོ་སི་ཀྲོ་ལི་ཡའི་ཝིག་ཏོ་རི་ཡ་མངའ་སྡེའི་རྒྱལ་ས་མེལ་བོན་གྲོང་ཁྱེར་དུ་ཕེབས་འབྱོར་གནང་འདུག། སྐབས་དེར་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་ནས་ས་གནས་བོད་རིགས་མི་མང་ཐུག་འཕྲད་གནང་བ་ཙམ་མ་ཟད། བཀའ་བློན་མཆོག་གིས་ས་གནས་བོད་མི་150ལྷག་ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ངོ་སྤྲོད་དང་། ལས་ཁུངས་དེ་དག་གི་ནང་དུ་དཔལ་ལྡན་བཀའ་ཤག་གི་དབུ་ཁྲིད་འོག་ལས་དོན་ཆེ་ཁག་འགྲོ་དང་འགྲོ་མུས་ཁག་གི་སྐོར་དང་། ལྷག་པར་བདེ་སྲུང་ལས་ཁུངས་ཀྱི་ལས་དོན་གལ་གནད་ཆེ་བ་ཁག་གི་ཐོག་འགྲེལ་བརྗོད་ཡང་གནང་ཡོད་པ་རེད། ཕྱོགས་མཚུངས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་ཀྱིས་ཨོ་གླིང་དུ་བོད་མི་གཞིས་སྤོས་ཀྱི་ལས་གཞིའི་གནས་སྟངས་དང་། ད་བར་ལས་གཞི་དེ་བརྒྱུད་གཞིས་སྤོས་སུ་ཕེབས་པ་རྣམས་ལ་ལས་གཞི་དེའི་ཁོངས་སུ་ཚུད་སྐབས་བདེ་སྲུང་ལས་ཁུངས་ནས་གནང་བའི་ལམ་སྟོན་དེ་དག་དྲན་སྐུལ་ཞུས་པ་དང་། ལྷག་པར་ད་བར་བོད་མིའི་འཐབ་རྩོད་ཀྱི་ལས་གཞི་རིམ་པའི་ནང་དངོས་ཤུགས་བརྒྱུད་གསུམ་ནས་མཉམ་ཞུགས་གནང་མཁན་རྣམས་ལ་ཆེ་མཐོང་དང་དམིགས་བསལ་གྱི་གཟིགས་སྐྱོང་གནང་དང་གནང་མུས་ཡིན་པས། དེའི་ཁོངས་སུ་ཕེབས་པའི་བོད་མི་རྣམས་ནས་ངེས་པར་དུ་ཡིད་གཟབ་དང་། དེ་བཞིན་རྐང་རྗེས་ལག་བསུབ་མ་གནང་བའི་འབོད་སྐུལ་ནན་པོ་གནང་རྗེས། མི་མང་གི་དགོངས་འཆར་དང་ཐུགས་རེ་དྲི་བ་ཁག་གསན་ཞིབ་གནང་བ་དང་སྦྲགས། དགོས་གལ་གཟིགས་པའི་གནད་དོན་ཁག་ལ་ལན་འདེབས་གསལ་བཤད་གནང་འདུག། ཕྱི་ཚེས་2ཉིན་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཀེན་བེ་རར་ཕེབས་ཐོན་གནང་འདུག། དཔལ་ལྡན་བཀའ་ཤག་ནས་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། བཀའ་བློན་ཁག་ཅིག་ཕྱིའི་རྒྱལ་ཁབ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་བཀོད་སྒྲིག་གནང་སྟེ། བོད་རིགས་མང་ཚོགས་ཐུག་འཕྲད་དང་། འབྲེལ་ཡོད་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གཏན་འབེབས་གནང་ཡོད་པ་ལྟར། དེ་རིང་རེས་གཟའ་ལྷག་པའི་ཉིན། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སུད་སི་དང་ཨོ་སི་ཀྲི་ཡ། དབྱིན་ཡུལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། བདུན་ཕྲག་གསུམ་ཙམ་གྱི་ཕྱོགས་ཕེབས་འདིའི་སྐབས། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་མཛད་རིམ་གྱི་གཙོ་བོ་ནི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་། སུད་སི་དང་ལེག་ཏེན་སི་ཏན། ཨོ་སི་ཀྲི་ཡ་བོད་རིགས་ཚོགས་པ་བཅས་ཟུང་འབྲེལ་ཐོག་གོ་སྒྲིག་གནང་གཏན་འཁེལ་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་། སུད་སི་དང་ཨོ་སི་ཀྲི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་མཉམ་ཞུགས་གནང་རྒྱུ་རེད་འདུག། ཕྱོགས་མཚུངས་སུད་སི་དང་ཨོ་སི་ཀྲི་ཡ། དབྱིན་ཡུལ་བཅས་སུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལ་འཚམས་གཟིགས་དང་། ས་གནས་བོད་མི་ཚོ་ཐུག་འཕྲད་བཅས་གནང་རྒྱུ་རེད་འདུག། ཁ་སང་ཕྱི་ཚེས་3ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཕྱག་སྦྲེལ་ཚོགས་གཙོ་སྐུ་ཞབས་ཊིམ་ལའུ་ཌན་མཆོག་དང་། སྐུ་ཞབས་ཁྲིས་ལོ་རྣམ་གཉིས་སར་ཆེད་བཅར་གྱིས་མཇལ་འཕྲད་ཞུས་པ་ཙམ་མ་ཟད། གྲོས་ཚོགས་འཐུས་མི་ཁོང་རྣམ་གཉིས་ནས་འདས་པའི་དུས་ཡུན་ནང་བོད་དོན་ཐོག་རྒྱབ་སྐྱོར་སྤྱི་དང་། ལྷག་པར་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་གནང་བར་ལེགས་གསོལ་ཕྱག་འཁྱེར་དང་མཇལ་དར་བཅས་ཕུལ་ཏེ་ཐུགས་རྗེ་ཆེ་ཞུས་གནང་འདུག། བོད་དོན་རྒྱབ་སྐྱོར་བ་ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་བཞིན་པ་དེ་ནི་དཔལ་ལྡན་བཀའ་ཤག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་ནས་མི་ལོ་60འཁོར་བའི་དུས་ཚིགས་དང་བསྟུན། བོད་མི་གནས་སྡོད་ས་གནས་གང་སར་ཕྱི་ལོ་2018ལོ་འདི་ཧྲིལ་པོ་ཁོངས་སོ་སོའི་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་སྤེལ་དགོས་པའི་བཀོད་ཁྱབ་གནང་དོན་ལྟར་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དབྱིན་ཡུལ་ཐུགས་རྗེ་ཆེ་ཞུའི་ལས་འགུལ་དེའི་ཁོངས་སུ་ཕྱི་ཚེས་6ཉིན་བོད་དོན་རྒྱབ་སྐྱོར་བ་དང་བོད་ཀྱི་གྲོགས་པོ་ཁག་ཅིག་ཆེད་མངགས་གདན་ཞུའི་ཐོག་༧གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུ་དང་། ཕྱི་ཉིན་ཚེས་7ཉིན་དབྱིན་ཡུལ་མང་ཚོགས་སྤྱི་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་དུ་དབྱིན་ཡུལ་སྐུ་ཚབ་དོན་ཁང་དང་བྷི་རི་ཊན་བོད་རིགས་ཚོགས་པ་གཉིས་ཟུང་འབྲེལ་ཐོག་བོད་ཀྱི་རིག་གཞུང་དུས་སྟོན་ཞིག་གོ་སྒྲིག་གནང་རྒྱུ་རེད་འདུག། ཤེས་རིག་ལས་ཁུངས་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཤེས་ཡོན་སྲིད་བྱུས་དང་མཐུན་པའི་དུས་ཡུན་ལོ་གཅིག་དང་ཕྱེད་ཀའི་རིང་གཞི་རིམ་བར་མའི་བོད་ཡིག་དགེ་རྒན་འོས་སྦྱོང་ཞིག་གོ་སྒྲིག་གནང་བ་དང་། ཕྱི་ཚེས་2ཉིན་འོས་སྦྱོང་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གཙོ་བོར་གྱུར་བའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་དང་འོས་སྦྱོང་སློབ་ཁྲིད་གནང་མཁན་གྱི་སློབ་དཔོན་བཅས་མཉམ་ཞུགས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་མཆོག་གིས་འོས་སྦྱོང་དབུ་འབྱེད་ཀྱི་ལམ་སྟོན་གསུང་བཤད་གནང་བའི་ནང་། དགེ་རྒན་འོས་སྦྱོང་གི་གལ་གནད་དང་། ལོ་གཅིག་དང་ཕྱེད་ཀའི་རིང་འོས་སྦྱོང་གནང་སྐབས་དོ་སྣང་གང་དང་གང་གནང་དགོས་མིན། ལྷག་པར་དུས་དང་མཐུན་པའི་སློབ་ཁྲིད་གནང་ཐབས་ལ་བསྒྱུར་བཅོས་ཇི་ལྟར་གཏོང་དགོས་མིན། དགེ་རྒན་ཚད་ལྡན་ཞིག་ལ་ཚང་དགོས་པའི་ཡོན་ཏན་གང་ཡིན་བཅས་དགེ་རྒན་རང་ཉིད་ཤེས་ཡོན་ཙམ་མིན་པར་སྒོ་གསུམ་གྱི་ཀུན་སྤྱོད་ཡ་རབས་ཚུལ་བཞིན་ལྡན་པ་དགོས་སྐོར་སོགས་ཀྱི་ལམ་སྟོན་གནང་འདུག། ཁ་སང་ཕྱི་ཚེས་3་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་177་པའི་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དང་། བོད་ཡིག་པར་སྐྲུན་གྱི་རྩོམ་སྒྲིག་པ་ན་ག་སངས་རྒྱས་བསྟན་དར་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འདེམས་ཐོན་གྱིས་བསྐོ་གཞག་བྱུང་བའི་གསལ་བསྒྲགས་གནང་འདུག། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་9་པའི་དོན་ཚན་101་གི་ནང་གསེས་དང་པོ་དང་གཉིས་པའི་དགོངས་དོན་ལྟར། འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་མཆོག་དང་། འོས་བསྡུའི་སྤྱི་ཁྱབ་འགན་འཛིན་ཟུར་པ་འཇམ་དཔལ་ཆོས་བཟང་ལགས། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཟུར་པ་རྡོ་རྗེ་ལགས་བཅས་ཀྱི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་རྡ་སྟེང་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་གྲངས་འཛིན་དོ་དམ་པ་ཕུན་ཚོགས་རྣམ་རྒྱལ་ལགས་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དང་། བོད་ཡིག་པར་སྐྲུན་གྱི་རྩོམ་སྒྲིག་པ་ན་ག་སངས་རྒྱས་བསྟན་དར་ལགས་རྣམ་གཉིས་འཆར་ཕུལ་བྱུང་འདུག། བོད་མི་མང་སྤྱི་འཐུས་སྐབས་16་པའི་རྒྱུན་ལས་ལྷན་ཚོགས་ཐེངས་177་པའི་ཐོག་འོས་གཞི་ཕུན་ཚོགས་རྣམ་རྒྱལ་ལགས་དང་ན་ག་སངས་རྒྱས་བསྟན་དར་ལགས་རྣམ་གཉིས་ལ་ངོ་ཡོད་སྤྱི་འཐུས་རྒྱུན་ལས་གྲངས་དགུ་ཡིས་གསང་བའི་འོས་ཤོག་འཕངས་ནས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དང་། བོད་ཡིག་པར་སྐྲུན་གྱི་རྩོམ་སྒྲིག་པ་ན་ག་སངས་རྒྱས་བསྟན་དར་ལགས་སུ་སྤྱི་འཐུས་རྒྱུན་ལས་ངོ་ཡོད་གསུམ་ཆ་གཉིས་ཡན་གྱིས་མོས་མཐུན་བྱས་ཏེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་བསྐོ་གཞག་གནང་འདུག། ན་ག་སངས་རྒྱས་བསྟན་དར་ལགས་ཀྱི་མི་ཚེའི་བརྒྱུད་རིམ་ནང་གཟེངས་སུ་ཐོན་པའི་གསེར་གྱི་རྟགས་མ་ཐོབ་མྱོང་བ་དང་། བཙན་བྱོལ་བོད་མིའི་སློབ་གྲྭའི་ནང་དགེ་རྒན་དང་དགོན་སྡེ་ཁག་ཏུ་སློབ་ཁྲིད་གནང་མྱོང་ཡོད་པ་རེད། ཕྱི་ལོ་2005་ནས་ད་བར་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དང་བོད་ཡིག་པར་སྐྲུན་གྱི་རྩོམ་སྒྲིག་པ་ཡང་གནང་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་ཁག་ཅིག་བོད་སྐད་དང་དབྱིན་སྐད་ནང་ཕབ་བསྒྱུར་ཞུས་གནང་འདུག། ཉེ་ལམ་རེས་གཟའ་ཟླ་བའི་ཉིན་ཧི་མ་ཅལ་མངའ་སྡེའི་གདོད་མའི་རིག་གཞུང་གཅེས་སྐྱོང་དང་སྲུང་སྐྱོབ་གནང་མཁན་དང་། མི་ཚེ་ཧྲིལ་པོ་ག་དིའི་ཡུལ་ལུང་གི་སྐད་ཐོག་རིག་གཞུང་འཁྲབ་སྟོན་དང་གླུ་གཞས་ལེན་མཁན་སྙན་གྲགས་ཅན་སྐུ་ཞབས་སུ་ནིལ་ར་ན་ལགས་དང་། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་པྲེམ་ས་གར་ལགས་རྣམ་གཉིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་ཏེ་གྲོས་ཚོགས་ཀྱི་ཚོགས་ཁང་ལ་གཟིགས་སྐོར་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ལེན་མཇལ་འཕྲད་གནང་བ་དང་སྦྲགས། གཞས་པ་ཁོང་ལ་བོད་ཀྱི་འཐབ་རྩོད་ངོ་སྤྲོད་གནང་བ་ཙམ་མ་ཟད། ས་གནས་ཡུལ་མི་རྣམས་ལ་བོད་དོན་གོ་རྟོགས་ཡོང་བའི་ཆེད་དུ། བོད་དོན་དང་འབྲེལ་བའི་ཡུལ་ལུང་གི་སྐད་ཀྱི་ཐོག་གླུ་གཞས་རྩོམ་གནང་རྒྱུའི་རེ་སྐུལ་ཞུས་གནང་འདུག། གཞི་རྩའི་སྐུ་ཞབས་ཁོང་རྒྱ་གར་རྒྱལ་ཡོངས་ནང་གདོད་མའི་རིག་གཞུང་འཁྲབ་སྟོན་གནང་མཁན་དང་གླུ་གཞས་ལེན་མཁན་སྙན་གྲགས་ཅན་ཞིག་ཡིན་པ་དང་། དམིགས་བསལ་ཧི་མ་ཅལ་མངའ་སྡེའི་ནང་སྐུ་ཞབས་ཁོང་གི་གླུ་གཞས་དང་འཁྲབ་སྟོན་ལ་མི་སྣ་རྒན་གཞོན་བར་གསུམ་ཚང་མས་དགའ་མོས་བྱེད་ཀྱི་ཡོད་པ་རེད་འདུག། དེ་བཞིན་ཁོང་ཧི་མ་ལ་ཡའི་དུས་སྟོན་ཐོག་ཡང་ཡང་མཉམ་ཞུགས་གནང་མཁན་ཞིག་ཀྱང་རེད་འདུག། ཉེ་ལམ་ཛུ་རིག་རི་ལུའི་བབས་ཚུགས་ཤིག་ལ་བྷྲ་ཟིལ་གྱི་སྒྱུ་རྩལ་བ་ཨར་ནེས་ཊོ་ནེ་ཏོ་ལགས་ཀྱིས་ག་ཡ་མ་ཐར་ཊི་རི་ཞེས་པའི་ཤིང་སྡོང་ཞིག་ཉིན་གྲངས་གཉིས་རིང་འགྲེམས་སྟོན་གནང་འདུག། སྐབས་དེར་ས་གནས་ཡུལ་མི་དང་འགྲུལ་བཞུད་བྱེད་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་སོགས་མང་དག་ཞིག་གིས་འགྲེམས་སྟོན་ལ་དོ་སྣང་ཤུགས་ཆེ་གནང་འདུག། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་འགྲེམས་སྟོན་དེར་གདན་ཞུ་ལྟར་ཆེད་ཕེབས་གནང་སྟེ། མ་འོངས་པའི་དགོས་མཁོ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ངོ་སྤྲོད་གནང་འདུག། ཕྱོགས་མཚུངས་དོན་གཅོད་མཆོག་གིས་མ་འོངས་པར་ང་ཚོར་བྱམས་པ་དང་བརྩེ་བ་སྙིང་རྗེ་སོགས་དགོས་ཀྱི་ཡོད་ན། ཚང་མ་ད་ལྟའི་དུས་ཡུན་ལ་རག་ལུས་ཡོད་ཅིང་། ང་ཚོ་འགྲོ་བ་མི་ནི་མ་འོངས་ཁ་ལོ་སྒྱུར་མཁན་ཞིག་ཡིན་ཅེས་གསུངས་གནང་འདུག། གཞན་ཡང་དོན་གཅོད་མཆོག་གིས་མ་འོངས་པར་ཕྱི་དངོས་པོའི་མཐུན་རྐྱེན་དང་དཔལ་འབྱོར་ཙམ་མིན་པར། ཁོར་ཡུག་དེ་ཡང་ཡག་པོ་ཞིག་དགོས་ཀྱི་ཡོད་སྐོར་གསུང་བཤད་གནང་འདུག། རྒྱ་ནག་གཞུང་གིས་བོད་ཀྱི་རང་བྱུང་སྣོད་བཅུད་ལ་གཏོར་བཤིག་དང་། ཤིང་སྣ་གཅོད་འབྲེག། ཆུ་བོ་ཁག་ཁ་ལོ་བསྒྱུར་བ་སོགས་བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་ཡོད་སྐོར་ཡང་གསུངས་གནང་འདུག། དོན་གཅོད་མཆོག་གིས་སྐུ་ཞབས་ཁོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ཞིག་དྲན་རྟེན་ཕྱག་རྟགས་སུ་ཕུལ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་5་པའི་ཚེས་22་ནས་ཚེས་28་བར་དང་། སྤྱི་ཟླ་7་པའི་ཚེས་5་ནས་11་བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་དེ་ཡི་ནང་ཚེས་ཆ་བཟང་བ་དྲུག་ཡོད། ཚེས་ཆ་བཟང་བ་དྲུག་པོ་ནི་ཕྱི་ཚེས་5། 6། 7། 8། 10། 11་བཅས་ཡིན། ཕྱི་ཚེས་9་ཉིན་ཆུ་ཚགས་དང་། ཕྱི་ཚེས་11་ཉིན་ས་བདག་འཁྱིལ་ཁང་འཁེལ་བའི་ཡིད་གཟབ་གནང་དགོས། ཕྱི་ཚེས་8་ཉིན་བི་ཏི་ནུབ་བྱང་ནས་ཤར་ལྷོ་ཕྱོགས་སུ་རྒྱུ་བས། དེ་ཕྱོགས་སུ་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་སྟོན། གནང་སྐྱེས་འདོད་ན་དེ་ཡི་ངེས་པ་བདོག། བདུན་ཕྲག་དེ་ཡི་ནང་བུམ་སྟོང་ནུབ་ཕྱོགས་སུ་འཁེལ་བས། དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འཛེམ་པ་གནང་དགོས། མཚམས་དེ་ནས་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།